འགྲན་ཞུགས་ཨང་རྟགས་བཞི་བ། རྡུང་ལེན་པ་རྨ་ཆུའི་འཇིགས་མེད་རེད། ཁིར་གི་སྙིང་དམར་གི་ཁ་བྱང་། ཁྲི་54 ར་སྟོང་ཚོ་9 ར་ 571 རེད། ཨོ་ཡ། བཀྲ་ཤིས་བདེ་ལེགས། ཡོད་དགེ་རྒན་རྣམ་པ། བཀའ་དྲིན་ཆེ། ད་ཡ་དགེ་རྒན་རྣམ་པ། ད་ཅི་བྱེད་རྒྱུ་གི་ད་ཅི། སྐབས་བརྡ་ཟེར་དང་། ད་དེ་ནས་མ་དགེ་རྒན་གཉིས་ཤོད། ད་བཤད་ཀྱི་རེད་མེད་གོ། ད་དེ་རིང་གི་རྡུང་ལེན་འགྲན་བསྡུར་འདིའི་སྟེང་གི་ཆེས། ང་རང་གི་སོ་ཞིག་གི་དྲང་མོ་བཤད་ན་འདི་ལ་ཁ་ན་མྱི་10000 ཟིག་ག་ཅིག་གི་དེ་ནང་ནས་ཞིག་ཆེས་དེ་རིང་གི་སྙན་མོ་དེ་སྐལ་བཟང་ཡར་འཕེལ་དྲ་བན་ཆེན་སྐྱབས་གཉིས་ཀ་རེད། དེ་ག་ཨ་ཅག་ཟེར་དུ་འདྲི། ངོ་མ་ཡིན་རང་གི་བསམ་ཚུལ་ཁོ་ཐག་ངོ་མ་ཡིན་འདི་ན་ཅང་ལོག་གི་ཕྱི་ནང་ཤ་ཡིན་འཛི་གི་སྔ་བ་དཔེ་ཡིན་དེ་ཅང་མེད། ཞིག་གི་ད་སྒྲ་སྙན་རྡུང་ལེན་ད་ཐང་གི་ད་སྐལ་བཟང་ཡར་འཕེལ་གི་རྡུང་ལེན་ལེན་དགོས་འདུག་སོང་ཉ་ད་ཞིག་གི་རྡུང་ལེན་གསོན་པོ་རེད་འདུག་གི། ད་ངོ་མ་རང་གི་ཞིག་གི་སྒྲ་སྙན་རྡུང་ལེན་འདི་མོ་ཡིན་གྱི་རེད་བསམ་གི། བན་ཆེན་སྐྱབས་གི་ལེན་དགོས་ནི་འདུག་སོང་ཉ་ན་སྒྲ་སྙན་རྡུང་ལེན་གི་རྐང་འཛོམས་ནས། ཞིག་གི་ད་སྐལ་བཟང་ཡར་འཕེལ་གྱི་ན་ཁིར་གི་ནང་གི་ཁ་ལྕེ། ད་ག་གླུ་ཚིག་གི་ཆ་ནས་བཤད་རྒྱུ་ན་ར་ཡ་མཚན་ཕུན་སུམ་ཚོགས་པ་རེད་འདུག་གི། ངས་དེ་རིང་གི་ཆེས་མཐོན་པོའི་སྐར་མ་ར་དེ་བྱིན་ཡོད་ཟེར་རྒྱུ་དེ། ད་ག་ནས་དེའི་འཕྲོ་མ་ཨ་མཆོག་བན་ཆེན་སྐྱབས་བྱིན་ན་བན་ཆེན་སྐྱབས་བྱིན་ན་ཡང་ཞིག་གི་བློ་ཁ་ཅན་ད་ཞིག་གི་རྡུང་ལེན་འདུག་གོ་རེད་བསམ་རྒྱུ། ང་རང་གི་མྱི་ཁུར་ཚོར་བ་དུ་མོ་སྐྱེ་ཡ་དུ་མོ་ལས་ཅང་མེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། དེ་གི་ད་ད་སང་གི་རྡུང་ལེན་འགྲན་བསྡུར་གི་ད་ངོ་མ་ཅན་གི་དགེ་རྒན་རྣམ་པ་ཐོག་མར་བཀའ་དྲིན་ཆེ། དེ་གི་ལྟད་མོ་རྣམ་པ་བཀའ་དྲིན་ཆེ། དགེ་རྒན་རྣམ་པ་གི་ཉི་མ་འདི་ཆོ་ངོ་མ་ཅན་གི་སྐབས་ལས་བཟོས་སོང་། དེ་གི་ནང་དགོང་མོ་ཡིན་གྱི་ན་ཨ་ཆོ་འདི་གར་འདི་ཞར་གི་དགོང་ཚོགས་གི་ན་དུམ་ཟིག་རེད། དེ་གི་ད་དགེ་རྒན་རྣམ་པ་གི་མ་ར་ཤོད་དྲ་ད་ཉན། དགེ་རྒན་རྣམ་པ་ཉན་ཤོད་དྲ་བཀྲ་ཤིས་སྐྱབས་ཤོད། བཀའ་དྲིན་ཆེ། ད་ལྟ་ཟེ་ང་འདི་ནས་ཡང་ཁ་བརྡ་ཟེ་ཐུང་ཐུང་ཟེ་རེད། ད་ཐུང་ཐུང་ཟེ་མི་ཅང་མེད། སྤྱིར་བཏང་གི་ཡང་ཁ་བརྡ་སོ་ཅང་བཤད་ཤེས་ནི་ཙམ་མིན། ཡིན་ན་ར་ཟེར་གྱི་རེད། ད་ཐེངས་གི་རྡུང་ལེན་འགྲན་བསྡུར་འདི་བརྒྱུད་ད་དུ་ཆི་ཟིག་རེད་ཟེར་ཡག་ཟིག་གི་རང་གི་ལྟ་ཚུལ་གི་ཐོག་ནས་རང་གི་ཉམས་སུས་གི་ཐོག་ནས་ད་ང་ཚོ་གི་ཅི་ཉན་ཤེས་ད་རང་གི་ཉམས་སུས་གི་ཐོག་ནས་ད་སྐལ་བཟང་ཡར་འཕེལ་དུ་སོང་འདྲ་ན། སྤྱིར་དྲང་མོ་བཤད་ན་གླུ་བ་རྒན་པ་རེད། དེའི་ནང་ནས་ར་ཞིག་རྒན་པ་གི་ནང་ནས་ར་གླུ་བ་སྐད་གྲགས་ཅན་རེད། གླུ་བ་སྐད་ཡག་པ་ཅན་རེད། ད་མང་ཚོགས་གི་མི་ཤེས་ཟེར་གྱི་མེད་གི། དོ་དགོང་ན་ར་འདི་རེད། དེང་སང་གི་རིམ་པ་གི་ཐོག་ནས་ཡིན་ན་ང་ཆེས་མཐོན་པོ་སྐར་མ་ཡིན། ང་སྤྱིར་བཏང་གི་དོ་དགོང་འདི་རེད། དགུ་ཚེག་9གི་ནང་མྱི་མགོ་གཉིས་སོང་། དགུ་ཚེག་9གི་ནང་མྱི་མགོ་གཉིས་སོང་ནི་ནང་ནས་གཅིག་ཡིན། གཅིག་བན་ཆེན་སྐྱབས་ཡིན། ད་ཆི་ཟིག་ག་ཟེར་ཡག་ཟིག་གི་ད་རང་གི་ཉན་ན་ཡག་ནོ་དོ་གོ། ད་རང་རང་ཆི་ཟིག་གོ་ནོ། ད་རྡུང་ལེན་དོ་གོ། ད་འདི་མི་ཟིག་ཡིན་རྒྱུ་རེད། ད་འདི་མི་ཟིག་ལངས་ནོ་ཡིན་རྒྱུ་རེད་བསམ་ཆག་གི་ཚོར་བ་འདྲ་བོ་གཞན་ད་ཟིག་མེད་ད་ཡིན། དེའི་འཕྲོ་ནས་ཆི་ཟིག་རེད་ཟེར་ཡག་ཟིག་གི་ད་ཐམ་གི་རྡུང་ལེན་པ་དེ་ང་ཆི་ཟིག་སྐར་དབང་ཟིག་ན་ཡོང་གོ། ད་དེའི་རྡུང་ལེན་དེ་ད་ཤེས་གི་ཅིག་ཡག་གི། ད་གཅིག་ན་གསར་བ་རེད། གཉིས་ན་ཆི་ཟིག་རེད་ཟེར་ཡག་ཟིག་གི་ད་བླངས་ནོ་ཡག་གི། དེ་མི་ཟིག་རེད། དེའི་འཕྲོ་ནས་ད་འདིའི་ནང་ནས་ཨ་ཁུ་འདིའི་ཐོག་ཅིག་ཁ་བརྡ་ཡེད་གོ་ནི་མང་ང་ཡོད་ནི་རེད། ཡི་གེ་བསྐུར་གོ་ནི་མང་ང་ཡོད་ནི་རེད། དེའི་རྒྱུ་མཚན་མ་རེད། གཙོ་བོ་ངི་དོ་དགོང་གི་ལྟ་ཚུལ། ངི་དོ་དགོང་གི་སྐར་མ་རྒྱག་ཚུལ་གི་ཐོག་ནས་ཆི་ཟིག་རེད་ཟེར་ཡག་ཟིག་གི། སྤྱིར་སྐར་མ་དམའ་མོ་ཡིས་བརྒྱབ་ནི་རེད། སྐར་མ་དམའ་མོ་གི་ཐོག་སྤྱིར་ན་སོང་ནི་རེད། ད་ངི་ཕྱོགས་གསུམ་པོ་ཅིག་སྐར་མ་མཐོན་པོ་མཐོན་པོ་དེ་བཞིན་ཁྱེད་ཆོ་ཅིག་ཧ་གི་བདེ་ནི་བདེ་ནི་རེད་རྒྱ། བདེ་མོ་བདེ་མོ་ཟིག་བཞིན་གི་བསྡད་ན་མི་འདང་ས་ཡོད་ནི་མ་རེད། ཡིན་ན་ར་རང་གི་ལྟ་ཚུལ་གི་ཐོག་ནས་ཟེར་གྱི་རེད། གཞུག་མ་སོ་ར་ཅིག་གི་ཆུ་མང་ཚོགས་ཡིན་ན་ར་ཅིག་ཨོ་སྐར་མ་ཟེར་གོ་ནོ་འདི་འདི་མི་ཟིག་བཞིན་གྱི་ཟིག་ཡིན་ཐ་ཟེར་གོ་ནོ་ནི། སྐར་མ་ཟེར་གོ་ནོ་འདི་འདི་མི་ཟིག་ལྟ་དགོས་ཐབས་བསམ་གྱི། རང་གི་ཅིག་ལྟ་ཚུལ་གི་ཐོག་ནས་བསམ་པ་དེ་བཟུང་ནི་ཡིན། དེ་ནས་ད་མ་ཤེས་ས་མ་འདང་ས་དེ་ཡོད་རྒྱུ་རེད། དེ་ད་ཡོད་སྲིད་པ་རེད། དེ་ཡག་ཟིག་གི་ཚང་མ་དགོངས་དག་བཞིན་ཡིན། དེ་ཡག་ཟིག་གི་དེ་དོ་དགོང་གི་འདི་ཨ་ནང་གི་སུམ་ཅུ་རྟགས་མ་གི་རྡུང་ལེན་འགྲན་བསྡུར་འདི་མགོ་བཀྲ་ཤིས་ནི་འཇིག་ཕུན་སུམ་ཚོགས་ནི་ཟིག་ཡོང་ནོ་རྟེན་འབྲེལ་བཞིན་ནི་ཡིན། དེ་ཡིན་ད་དེ་གི་ད་མི་ཡོང་ས་མི་འདང་ས་ཕྱོགས་མང་ང་ཟིག་གི་ཐོག་ནས་དགོངས་དག་ཞུ་ཡ་ཡིན་ཟེར་རྒྱུ་དེ་ཡིན་ད། དེ་མིན་ཟིག་མ་ད་ཅང་མེད་གི། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཚང་མ། ཚང་མ་བཀའ་དྲིན་ཆེ། དགེ་རྒན་མགོན་པོ་སྐྱབས། བཤད་རྒྱུ་མེད་གོ། ང་བཤད་རྒྱུ་མེད། ད་དགེ་རྒན་གཉིས་བཤད་ཁོ་ན་གར་ལྟར་རེད། དེ་ལྟར་རང་བཞིན་རེད། ད་ཅང་མང་ང་ཟིག་འོར་ལ་ཡི་སྐོར་གྱི་དྲ་མེད་གི། ད་རང་ཉིད་མཚོན་རྒྱུ་ན་ཞིག་གི་ད་དེང་སང་ད་ཅིག་དྲ་གི་དུས་སྐབས་འདི་ཞིག་གི་ཅིག་ཁྱབ་རྒྱ་ཆེ་ནི་རེད། དེ་གི་དུས་མིན་ན་རང་ཉིད་ཅིག་མགྱོགས་འཕྲིན་གི་ལམ་ཁ་ཅིག་ཞུགས་རྒྱུ་ཅིག་ང་ཡི་ཟེར་གོ་ནི་ན་ཡང་ཅིག་མང་ང་ཟིག་གི་ཤེས་དེ་ཧ་གི་ཅིག་ཡང་ཅིག་སྐར་མ་རེ་བརྒྱབ་ན་ཅིག་ཆོག་པ་ཅིག་ཡང་ཅིག་སྐར་མ་རེ་བརྒྱབ་ན་དུག་འདོད་ལས་བཞག་ན་སེམས་ཅན་གི་ད་འདི་གི་ཅིག་འབོ་ཁོ་ནི། དེ་གི་དུས་མིན་ན་རང་སང་ངོ་སོ་མཚོན་རྒྱུ་ན་ར་ཞིག་གི་སེམས་གི་གལ་ཆེ་ཡིན། ཁ་སང་བ་ར་ཞིག་གི་སྤྱི་ཚོགས་འདི་ཞིག་གི་དཀའ་མོ་ཡིན་ནི་ད། ཅིག་སུ་དང་སུ་མཚོན་རྒྱུ་ན་ར་ཡང་ཅིག་རྒྱུ་ནོར་འབའ་ཟིག་མི་སུམ་ཅུ་བར་དཀའ་མོ་ཡིན་ནི་དེ་རེད། ད་ང་རང་ཉིད་ལ་མཚོན་རྒྱུ་ན་སྐར་མ་རྒྱག་རྒྱུ་ཆུ་ཚོད་ཡོད་ནི་མ་རེད་དེ་རེད། ཡང་ཅིག་ཆིག་ཟེར་གོ་ནི་རེད། རྒྱུ་ནོར་འབའ་ར་དེ་གཉིས་ཀ་བཤད་དེ་སོང་ན་ཅིག་ཟེར་དབང་གི་མྱི་སུ་དང་སུ་ཡིན་མཚོན་རྒྱུ་ན་དེ་ཡིན་ནི་ར་ཤུགས་ཀྱི་ཁྱེར་ཡང་ཅིག་སྐར་མ་ཟིག་བརྒྱབ་ནོ་དེ་ཡིན། དེའི་སྐར་མ་རྒྱག་རྒྱུ་ཆུ་ཚོད་ལ་ཐོན་མེད་ཀི་ར། དེ་གི་དུས་མིན་ན་ཐོན་མེད་ན་ར་རང་གི་ལྟ་ཚུལ་གི་ལ་ཁི་ཞིག་གི་ཕྱོགས་རིས་མེད་པ། རང་ཕྱོགས་མེད་པ། ས་ཕྱོགས་མེད་པ། ད་ང་མཚོན་རྒྱུ་ན་ང་ཆོ་མཚོ་སྔོན་ད་འདི་མཚོ་བྱང་ཟིག་འདི་ཚ་ནི་ཨ་ཁུ་རྡུང་ལེན་འགྲན་བསྡུར་འདི་ནང་ཞུགས་ནི་མྱི་ཁེར་ཟིག་མེད་གི། མེད་ན་གང་ལྟར་ཀྱང་ཞིག་ས་ཆ་གང་གི་ཡིན་ན་ང་རང་ཉིད་ཀྱི་སུས་བླངས་ཡག་ན་ང་རང་གི་རྣ་ལམ་ནས་ཉན་སོང་ན་ང་ཉི་མ་གཅིག་གི་ཞལ་འདོན་དགེ་རྒན་པ་རེད་ད། ངན་ཚིག་གི་ཨ་ཞང་སང་དབང་ཆེ་ཟེར་ཟེར་ཡང་། ད་དཔེ་འཇོག་རྒྱུ་ན་སུས་བླངས་ཧྲ་ཟིག་སུས་བླངས་ཉན་སོང་ཟིག་ངའི་རྣ་ལམ་ན་སུ་ཉན་སོང་ན་ངས་དེ་ལྟར་སྐར་མ་རྒྱག་ད་ཕལ་ཆེར་དགེ་རྒན་ངུ་ཆུ། འདི་ནས་བཀྲ་ཤིས་སྐྱབས་ར། དགེ་རྒན་བཀྲ་ཤིས་དོན་གྲུབ། ངུ་ཆུ་ཉན་ཚུལ་གཅིག་རེད། དེ་གི་འདུག་ན་ཕལ་ཆེར་ངུ་ཆུ་འདི་དྲང་བདེན་ཟིག་ཡིན་གྱི་རེད་བསམ་གི། ད་འདིའི་ནང་ན་མྱི། ད་མང་ང་གི་བཤད་ཁོ་ནི་རེད། ད་མྱི་ཚང་མ་མྱི་100་ཐམ་པ་ན་མྱི་100་ཐམ་པར་དགའ་གི་འཇུག་རྒྱུ་དེ་ཞིག་ཞིག་གཞུང་འཇིག་རྟེན་ནས་དར་ནི་མ་རེད། ད་ཡང་མིན་ན་མྱི་འགའ་རེ་དགའ་གི་འཇུག་གོ། འགའ་རེ་ཕམ་གི་འཇུག་གོ་ནི་སྡུག་གི་འཇུག་གོ་ནི། ད་ངོ་མ་དེ་ཡིན་ནི་རེད། འགྲན་བསྡུར་ཟེར་གོ་ནོ་དེ་འདི་མོ་གདུག་རྩུབ་ཟིག་ཆེ་གི་ཟེར་གོ། ང་རང་ཉིད་ཀྱི་ར་འདི་མོ་འདི་ནང་ཞུགས་མྱོང་ནི་རེད། དེ་གི་འདུག་ན་ཡང་ཅིག་ད་རང་ཉིད་ཀྱི་མཚོ་ཁུ་རང་ཉིད་ཀྱི་ཐབས་ཚོ་ནས་ཞིག་གི་སྐར་མ་ཟིག་ཅིག་ད་ང་རང་ཉིད་ཀྱི་ཅིག་ཤི་རི་ཁོ་ཡི་བཞག་ན་ཅིག་ཉན་ནས་ཕྱི་ནི་ཡོད་ཟེར་རྒྱུ་དེ་ཡིན། དེ་གི་འདུག་ན་ཕྱོགས་རིས་མེད་པ་རང་ཕྱོགས་མེད་པ། འདི་གཙོ་བོ་རེད་ད། དེ་ཧ་ནི་ཆུ་ཕུར་ལུས་གོ། རོལ་མོ་བཏང་ར་ད་ཅིག་འདི་རྡུང་ལེན་གི་ད་འདི་དབྱངས་གི་ཕྱོགས་དབྱངས་ཡིག་གི་ཕྱོགས་དེ་ནི་ཤེས་ལུས་གོ་ར། མ་ཁ་གཙོ་དེ་ཤེས་ནི་ལ་ཁ་ད་རུང་ཡིན་རུང་ཅིག་རང་ཕྱོགས་མེད་པ་ས་ཕྱོགས་མེད་པ། དེ་ད་ངོ་མ་ཞིག་གལ་ཆེན་ཡིན་གྱི་རེད་བསམ་གི། ད་ང་རང་ཉིད་མཚོན་རྒྱུ་ན་ཞིག་ཤི་རི་ཁོའི་ང་སྐུ་ཚོ་གི་སྐར་མ་ཟིག་ཕྱིན་ཡོད་ཟེར་རྒྱུ་དེ་ཡིན། དེ་མིན་ནི་ད་ཅང་བཤད་སྟངས་ཀྱི་ཚིག་ཆེ་ཟིག་མེད། ད་ཞིག་གི་ད་འདི་ཨ་ནན་མཚོན་རྒྱུ་ན་ད་འདི་མོ་རྡུང་ལེན་འགྲན་བསྡུར་ཆེ་ཟིག་སྤེལ་ནི་རེད། དེ་གི་དུམ་ན་འདི་ཡང་ནི་མང་ཚོགས་མང་ང་ཟིག་ཡང་ཆུ་ཆུ་ཞིག་གི་བ་དྲི་བ་ནི་ཚོང་རེ་རྒྱག་གོ་ནོ་འདི་ཚང་མ་གི་ཞིག་འགྲིག་ནི་རེད། དམིགས་ཡུལ་ཙིག་མེད་ན་འདི་མོ་དུས་ཚོད་མང་ང་ཟིག་བེད་སྤྱད་ལས་རྒྱུ་ནོམ་པ་མང་ང་ཟིག་བཏང་ངེ་བཞག་ན་ཞིག་གི་འགྲན་བསྡུར་འདི་མོ་ཟིག་སྤེལ་རྒྱུ་དཀའ་མོ་ཡིན་ནི་རེད། འུ་ཆོ་ཚང་མ་ཡིན་ན་དམིགས་ཡུལ་དགོས་ནི་རེད། དམིགས་ཡུལ་མེད་ན་འུ་ཆོ་རྡུང་ལེན་འདི་ཞིག་ད་ཁ་སང་དེ་རིང་བར་ཆུ་ཆུ་ཉན་ན་འདོད་ནི་ཟིག་དམིགས་ཡུལ་མེད་ནི་ཟིག་གི་བྱུང་རྡུང་ལེན་ད་འདི་དཔེ་འཇོག་རྒྱུ་ན་དཔེ་ལ་ཐང་ནི་མ་རེད། ད་དཔེ་འཇོག་རྒྱུ་ན་འགྱུར་དགོས་འདི་མོ་ཟིག་དེ་གི་དུམ་ན་ཚོང་རེ་བརྒྱབ་ནོ་དེ་འགྲིག་གི། ཚང་མ་གི་མ་ཁ་གཙོ་བོ་ཚོང་བ་འུ་ཆོ་བོད་གི་འདི་ཕྱི་ལ་ཕྱི་མོ་མང་ང་ཟིག་གི་མ་ར་སོང་ཚོང་རྒྱག་གོ་ནི། མ་ཁ་གཙོ་བོ་འུ་ཆོ་འདི་ནི་མང་ཚོགས་གི་ལྟ་རྒྱུ་ཟིག་རེད། ཚོང་རྫས་ཨེབ་ཆེན་འདྲའི་མང་ཚོགས་གི་མཁོ་སྤྲོད་ལས་རྒྱུ། འཛད་སྤྱོད་གི་ལག་ཚོང་རྫས་ཨེབ་ཆེན་འདྲའི་ངོ་སྤྲོད་ལས་རྒྱུ་དེ་གཙོ་བོ་རེད་མ་གཏོགས། ཚོང་བརྒྱབ་ན་འགྲིག་ནི་རེད། ང་རང་སྟེང་ཡིན་ན་འགྲིག་གི་བསམ་གི། དེ་མོ་ཟིག་ད་དེ་གི་དུམ་ན་ད་ཅིག་དམིགས་ཡུལ་མེད་ན་ཞིག་གི་འདི་མོ་འགྱུར་གི་མང་ཟིག་བཏང་ནི་མ་རེད། ད་དམིགས་ཡུལ་མེད་ལ་འདི་མོ་འགྱུར་གི་མང་ཟིག་བཏང་རོགས་གོ། ཡང་ཅིག་ཡར་སྦྱིན་པ་ཟེར་མར་སྦྱིན་པ་ཟེར་ནི་འདྲ་འདྲ། ཡར་ལ་མཆོད་པ་ཟེར་ནི་འདྲ་འདྲ། དེ་བོ་ན་ཆུང་ནི་རེད། ངོ་མ་ཟིག་འདི་གི་བཞག་ན་འུ་ཆོ་འདི་གི་སྒོར་སྐྱིད་ལོ་ནི་མ་རེད། དེ་གི་དུམ་ན་ཚང་མ་གི་འདི་མང་ཚོགས་གི་རྗེས་ལུས་འཛུགས་རྒྱུ་བཀའ་དྲིན་ཆེ། དེ་གི་ད་འདི་ནི་བླ་མ་རྣམ་པ་འདི་མོ་གོ་སྐབས་ཨེབ་ཆེན་ཟིག་བསྐྲུན་ནི་རེད། ཞིག་གི་ད་ཁ་སང་དེ་རིང་བར་འུ་ཆོ་རང་ང་ཞིག་གི་འདི་རྒྱུ་ནོར་འབབ་བཙལ་རྒྱུ་ད་ཞིག་དཀའ་མོ་ཟིག་ནི་རེད། དེ་གི་དུམ་ན་ད་ཞིག་གི་གང་ཐད་ནས་བཤད་ལས་སོང་ན་ཞིག་ཧ་ལས་པ་རེད་ཟེར་རྒྱུ་དེ་མ་གཏོགས་བཤད་རྒྱུ་ཅང་མེད། དེ་གི་ད་མཐར་ཚང་མ་ཐད་གཏོང་ནང་ན་ཡོད་པའི་གྲོགས་པོ་གྲོགས་མོ་ཐམས་ཅད་ཀོ་ཚང་མ་བཀྲ་ཤིས་བདེ་ལེགས་ཟེར་རྒྱུ་དེ། བཀའ་དྲིན་ཆེ་དགེ་རྒན། བཀའ་དྲིན་ཆེ། དགེ་རྒན་བཀྲ་ཤིས་དོན་གྲུབ་ཞིག་བཤད་རྒྱུ་མེད། ད་ང་ཅང་བཤད་རྒྱུ་མེད། ཐམ་ང་ན་བཤད་གཏོང་བསྟན་ཟིན། དེ་གི་ད་ཨ་ཡ། ད་ཆེ་གི་ཆེ་གི་དགེ་རྒན། དེ་གི་ད་ཚང་མ་གི་ཧར་ས་དོ་ཁུར་གནང་རྒྱུ་བཀའ་དྲིན་ཆེ། དོ་ཁུར་འདི་ཉིན་མགྱོགས་འཕྲིན་ཆེ་བོ་ཡིན། ཚང་མས་དོ་ཁུར་གནང་རྒྱུ་བཀའ་དྲིན་ཆེ། དེ་གི་ཚང་མ་དགེ་རྒན་རྣམ་པ་དོ་ཁུར་ཟིག་དོན་དག་ངས་འདི་ནས་ཅིག་བཤད་དགོས་དགེ་རྒན་རྣམ། དེ་གི་ད་ཅི་ནས་ཟེར་གྱི་ན་ད་སང་རང་ཉིད་ཀྱི་གཙོ་སྒྲུབ་མཛད་ནོ་གི་རྡུང་ལེན་འགྲན་བསྡུར་འདི་ཡིན་གྱི་ན་ངོ་མ་ཅན་གི། ད་རང་ཉིད་ཀྱི་ཆི་ཟེར་དགོས་འདྲ། རང་ཉིད་ཀྱི་ཡིད་ལ་དྲན་ནོ་དེ་ན་ར་ཞིག་གི། ད་ཞིག་གི་ཧ་ལས་པ་ཟིག་ཞིག་གི་ལེགས་འགྲུབ་འདྲ་མོ་བྱུང་ཐལ། ད་གི་གཅིག་ནི་དང་མོ་དགེ་རྒན་རྣམ་པ་གི་བཀའ་དྲིན་ཡིན། དགེ་རྒན་རྣམ་པ་གི་ངོ་མ་ཅན་གི་ཀ་མེ་ལ་ད་ལི་ངོ་མ་ཅན་གི་སྐར་མ་ཡག་པ་རྒྱུ་ངོ་མ་ཅན་གི་ཀ་ཡིན་ནོ་དེ་བཀའ་དྲིན་ཆེ། གཉིས་ནས་ཡིན་གྱི་ན་ད་འདིར་ལྟད་མོ་བ་རྣམ་པ་ཁྱེད་ཆོ་བཀའ་དྲིན་ཡིན། ཁྱེད་ཆོ་ཚང་མ་གི་ཡིན་གྱི་ན་ཡང་ཅིག་ནང་གྱི་ན་ན་འོག་ནོག་མ་རྒྱུ་བ་ཨ་ཆོ་ཐད་གཏོང་གི་མཁའ་དབུགས་འདི་ཇེ་ཡག་ག་བཏང་ད་ལི་མྱི་མང་ང་ཟིག་གི་དགའ་བསུ་ཐོབ་གོ་གི། ད་སྐབས་ཡིན་གྱི་ན་ཡང་ཚང་མ་གི་ཨ་ཆོ་ཐད་གཏོང་འདི་ཡིན་གྱི་ན་ཨ་ཆོ་ད་ད་སང་གི་རྡུང་ལེན་འགྲན་བསྡུར་འདི་ངོ་མ་ཅིག་ང་རང་ཉིད་ལ་མྱི་མང་ང་ཟིག་གི་ཁ་པར་རྒྱུ་རང་གི་ཞེ་མི་གི་ནང་ནས་ཁ་པར་རྒྱུ་ཡོང་བཤད་ནི་མང་གི། ད་ངོ་མ་ཅན་གི་ཅིག་ཧྲ་གི་ཡག་གི་དེ་མོ་བཤད་ནི་མང་གི། དེ་ན་ད་ང་རང་ཉིད་གི་རེ་བ་ཆུང་ཆུང་ཟིག་ར་ཡིན། དེ་གི་དགེ་རྒན་རྣམ་པ་གི་ར་ག་ཟིག་དེ་གི་ཨ་ཆོ་ད་ཐེངས་འདི་སྐབས་དང་པོ་ར་ང་རང་གི་རེ་བ་ཡིན་ན་ད་སྐབས་དང་པོ་ནས་སྐབས་གཉིས་པ་སྐབས་གསུམ་པ། དེ་བར་དུ་དེ་གའི་ད་ལི་མུ་མཐུད་དུ་འགྱོ་རྒྱུ། དེ་གི་གར་སྟེགས་ལ་ཀ་ནས་ཇེ་རིམ་བཞིན་ད་ང་རང་ཉིད་ཀྱི་ནུས་པ་ཡོད་ཚད་ཀྱིས་ངས་ཇེ་ཆེ་ནས་ཇེ་ཆེ་མ་གཏོགས་སུ་གྱུར་བའི་ཇེ་ཆུང་བ་གཏན་ནས་མི་གཏོང་། ཇེ་ཆེ་ཇེ་ཆེ་དང་ཇེ་ཆེ་ཡིན། དེ་གི་ད་ངོ་རེ་བ་ཟིག་ནོ་ང་རང་ཉིད་ཀྱི་འདིར་དགེ་རྒན་ཡིན་གྱི་ན་དགེ་རྒན་བཀྲ་ཤིས་དོན་གྲུབ་ར་དགེ་རྒན་ཨ་རིག་མགོན་པོ་སྐྱབས། དགེ་རྒན་བཀྲ་ཤིས་སྐྱབས་ཁོ་ཆོ་གསུམ་པོ་ཡིན་གྱི་ན། གལ་ཏེ་དགེ་རྒན་རྣམ་པ་འཐད་པ་ཡིན་ན་ང་རང་ཉིད་ཀྱི་སྐབས་གཉིས་པ་སྐབས་གསུམ་པ་ཡིན་ན་ར་དགེ་རྒན་གྱི་ལ་ཀ་ནས་ད་དེ་གི་ད་ལི་ཅིག་མ་འགྱུར་ད་ལི་ཨོ་གི་ཧྲ་ལ་ཡི་དེ་མོ་ཟིག་ཡིན། དེ་གི་ད་ཁ་རི་ཆེ་པོ་བཤད་ཀྱི་མེད་གི། དེ་གི་ད་ཚང་མ་བཀའ་དྲིན་ཆེ། དགེ་རྒན་རྣམ་པ་ཡིན་གྱི་ན་སྐབས་ལས་ཟིག་སོང་། དེ་གི་ལྟད་མོ་བ་རྣམ་པ་གིན་གྱི་ན་ར་སྙིང་མར་ན་ནས་སྐབས་ལས་བྱས་སོང་། དེ་གི་ཚང་མ་བཀའ་དྲིན་ཆེ། དེ་མོ་ཟིག་ད་དགེ་རྒན་རྣམ་པ། ཨོ་ཡ་ཨོ་ཡ་གོ་སོང་། ཡ་ཡ་ཡ། བཀའ་དྲིན་ཆེ་རོ། བཀའ་དྲིན་ཆེ། གོ་སོང་རོ། དེ་གི་ད་ངོ་མ་བཀའ་དྲིན་ཆེ་དགེ་རྒན་རྣམ་པ། དེ་གི་ད་དེ་མོ་ཟིག་ཡིན། ད་ནངས་ཀི་དགོང་མོ་དགེ་རྒན་མགོན་པོ་ཅི་མི་ཁོམ་ཟེར་གོ་ལ། ནངས་ཀི་དགོང་མོ་ད་ཡང་ང་མི་ཁོམ་མོ། ནངས་ཁ་ང་ཁོམ་ནི་མ་རེད་གོ། ད་གི་འདི་ཨ་ནི་ནངས་ཁ་ཙོག་དགོ་ནི་རེད། ཡང་ག་ན་དབྱངས་ཅན་སྒྲོལ་མ་ར་ནམ་མཁའ་ཆུང་ང་ཆ་ཡང་ཁྱོད་འདི་གི་འདི་དགོ་ནི་རེད། དགེ་རྒན་བཀྲ་ཤིས་སྐྱེས་པ་ཁོམ། ང་ཁོམ་མ་བག་ཅིག་ཁོམ་མ་ད་རང་ང་ཁོམ་ནོ་མ་གཏོགས་གླུ་ལེན་རྒྱུ་རེད་དེ་མེད། ད་ང་འདི་མི་ཟིག་འགག་དོ་ནོ་ཅི་ཞིག་ད་མོ། རེད་རེད་གི། ད་ཅི་འདི་ག་ཡི་ལ་ཅི་ད་འོང་ཅི་ནས་ཆོག་ད་དེ་མོ་ཟིག་ཡིན། ད་བཀའ་དྲིན་ཆེ་དགེ་རྒན་རྣམ་པ་ནི། ད་དེ་དགོང་གི་རིམ་པས་ད་དེ་དགོང་འདི་ནས་ད་ཉི་མ་ཞིག་གི་ཉི་མ་གསུམ་བཞི་བཞི་ལྔ་ཟིག་གི་རིང་གི་ཨ་ཆུ་ཚང་མ་གི་འདི་ནས་རྒྱབ་ཀྱི་འདི་ནས་རྡུང་ལེན་འགྲན་བསྡུར་སྤེལ་ལས་ཨ་ཆུ་ཚང་མ་ད་དུས་ཚོད་7་གི་ཐོག་ནས་དུས་ཚོད་12་རག་གོ་དགོང་འཇང་འདི་གི་རྒྱབ་ཀྱི་ད་ནི་འདི་ད་ངོ་མ་ཅང་གི་དུས་ཚོད་འདི་ན་ད་ལྟར་ཨ་ཆུ་ཚང་མ་ཞིག་གི་ང་རང་ཉིད་ལྟ་བ་འདི་ན་ཞིག་གི་དགའ་ཡོད། ཞིག་གི་སུ་ཡོད། ཞིག་གི་སྤྲོ་ཡོད། དེ་གི་དགེ་རྒན་རྣམ་པ་ཡང་བསྐྱར་བཀའ་དྲིན་ཆེ་ཟིག་ཞུ་བ་ཡིན། དེ་མིན་ད་ཁ་རེ་ཅང་